ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི། དེ་རིང་ཉི་མ་དྲུག་པ་དེ་ཡིན། ཚ་བ་ཆེན་པོ་ཞེ་དྲག་འདུག་འདི་ལས་ལྷག་པ་ཟིན་པ་དེ་བྱས་ནས་རྣམ་པ་ཚོ་ལ་ཚ་བ་ཡིན་གྱི་རེད། དེ་ནས་འོ་ད་དེ་རིང་རྫས་རང་བཞིན་བརྗོད་པ་ས་ནས་མར་ཞིག་ཡོང་གི་ཡིན། གདུང་སྲས་རིན་པོ་ཆེ་གིས་གཙོ་བྱས་པའི་ཨ་ནི་བླ་མ་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ་ཡ་དེ་མཉམ་དུ་དེ་རིང་ཉི་མ་དྲུག་པ་དེ་རྫས་རང་བཞིན་བརྗོད་པ་ས་ནས་མར་ཞིག་ཡོང་གི་ཡིན། དེ་ནས་བཞི་པ་རྫས་རང་བཞིན་བརྗོད་པ་བཤད་པ་ལ་གོ་དོན་དང་དཔེར་བརྗོད་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། རྫས་ཀྱི་ཆ་ནས་གཙོ་བོ་རྫས་ཀྱི་ཆ་ནས་རང་བཞིན་དྲང་པོ་བརྗོད་པའི་རྒྱན་ལ་རྫས་རང་བཞིན་བརྗོད་པ། སྐབས་འདི་གི་རྫས་ཟེར་མཁན་དེ་ག་རེ་ལ་གོ་དགོས་པ་རེད་ཟེར་ན། བདག་དེ་བཟོ་མཁན་གྱི་གང་ཟག་ཅིག་གིས་བདག་དེ་བཟོ་རྒྱུ་གི་ཅ་ལག་གང་ཡིན་པ་དེ་ལ་རྫས་ཟེར་ལབ་དགོས། འདི་ནས་བཤད་པའི་རྫས་དེ་དངོས་པོ་བྱས་པ་མི་རྟག་པ་འདུས་བྱས་རྫས་རང་མཚན་ལ་ཐེག་ཅེས་བྱ་བའི་སྐབས་ནས་བསྟན་པའི་རྫས་དེ་ཚོ་ཆ་ཆེ་ཆུང་གཅིག་པ་མ་རེད། ཨ་ནི་གཅིག་བྱས། གཉིས་པ་དེ་རྫས་དང་ལྟ་བས་བྱས་པའི་རྫས་དེ་ཡོད་མ་རེད། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པས་བྱས་པའི་རྫས་དེ་ཡོད་མ་རེད། འདི་ནས་བཤད་པའི་རྫས་དེ་བདག་དེ་བཟོ་མཁན་གང་ཟག་ཅིག་གིས་བདག་དེ་བཟོ་རྒྱུ་གི་ཅ་ལག་གང་ཡིན་པ་དེ་ལ་རྫས། དཔེར་ན་རྒྱ་ཁབ་ཀྱི་ཅ་ལག་ཡིན་ན་འདྲ། ཨ་ནི་ཚགས་པའི་ཅ་ལག་ཡིན་ན་འདྲ། སོ་སོ་གང་ཟག་སྒེར་གཅིག་གི་ཅ་ལག་ཡིན་ན་འདྲ། གང་ལྟར་ཡང་བདག་དེ་བཟོ་མཁན་གང་ཟག་ཅིག་གིས་བདག་དེ་བཟོ་རྒྱུ་གི་ཅ་ལག་ལ་རྫས། རྫས་རང་བཞིན་བརྗོད་པ་ཟེར་ན། བདག་དེ་བཟོ་མཁན་གང་ཟག་ཅིག་ངས་བཟོས་པ་ལ་ངས་འཛིན་བྱེད་དེ་བདག་དེ་བཟོ་རྒྱུ་གི་ཅ་ལག་དེ། བདག་དེ་བཟོ་རྒྱུ་གི་ཅ་ལག་དེ་ཚོ་རང་བཞིན་དྲང་པོ་བརྗོད་པའི་སྒོ་ནས་བདག་དེ་བཟོ་མཁན་གང་ཟག་དེ་ངས་བཟོས་པ། བདག་དེ་བཟོ་མཁན་གང་ཟག་དེ་ངས་བཟོས་བྱེད་ཀྱི་ཨ་ནི་རྫས་ཀྱི་རང་བཞིན་ཅ་ལག་རང་བཞིན་དེ་ཚོ་དྲང་པོ་བརྗོད་པའི་རྒྱན་ཡིན་ཙང་ནས་རྫས་རང་བཞིན་བརྗོད་པ། འོ་དཔེ་ཆ་བཞག་ན་ང་ཚོ་མི་གཅིག་ངོས་འཛིན་པ་ཆ་བཞག་ན། ཨ་ནི་ངོས་འཛིན་སྟངས་མ་འདྲ་བ་མ་འདྲ་བ། དཔེར་ན་མི་གཅིག་ལ་ཆ་བཞག་ན། ཨ་ནི་དཔེར་ན་དེ་ནས་ཞིང་ཁ་རྨོ་བསྡད་མཁན་དེ། ཨ་ནི་དཔེར་ན་ག་རེ་ཟེར། མི་བསད་མཁན་དེ། རྟ་འདྲུད་མཁན་དེ། ཨ་ནི་རྐུན་མ་བཟོ་མཁན་གྱི་མི་དེ་ཟེར་མཁན་གྱི་བཟོ་འདྲ་པོ་བྱེད་ལབ་ན། མི་དེ་ངས་བཟོས་པ་རེད། ངས་བཟོས་པ་དེ་དྲང་པོའི་ཐོག་ནས་ངས་བཟོས་པ་རེད། དྲང་པོ་བཟོས་པ་ག་རེའི་ཐོག་ནས་ངས་བཟོས་པ་རེད། བྱ་བའི་རང་བཞིན་དྲང་པོ་བརྗོད་པའི་ཐོག་ནས་མི་དེ་ངས་བཟོས་པ་རེད། ཨ་ནི་མི་བསད་མཁན། རྟ་འདྲུད་མཁན། རྐུན་མ་རྐུ་མཁན། ཇག་པ་རྒྱག་མཁན་དེ་ཟེར། ད་ག་ནང་བཞིན་གྱི་དེ་ནས་དེབ་བཙོང་མཁན། སྤྱི་ཚོགས་ལ་ཞབས་ཕྱི་བྱེད་མཁན། ཨ་ནི་ཕ་མ་ལ་གུས་ཕྱག་ཆེན་པོ་གི་མི་དེ་ཟེར་མཁན་བྱས་ན། གུས་ཕྱག་བྱེད་མཁན་གྱི་མི་དེ་ཟེར་ན། བྱ་བའི་ཐོག་ནས་གང་ཟག་དེ་ངས་བཟོས་རེད། གང་ཟག་དེ་ངས་བཟོས་པ་གང་ཞིག་ལ་ངོས་འཛིན་བྱེད་དེ་བྱ་བ་རེད། བྱ་བའི་རང་བཞིན་དྲང་པོ་བརྗོད་པའི་སྒོ་ནས་གང་ཟག་དེ་ངས་བཟོས་པ་ཡིན་ཙང་ནས་བྱ་བའི་རང་བཞིན་དྲང་པོ་བརྗོད་པ། ད་ག་ནང་བཞིན་དཔེར་ན་མི་གཅིག་ལ་ཆ་བཞག་ན། ཨ་ནི་དཔེར་ན་ཨ་རག་མཐུག་པོ་ཡོད་མཁན། ཤ་སྐམ་པོ་ཡིན་མཁན། མིག་ཤེལ་ནག་པོ་ཡིན་མཁན། ཨ་ནི་སྐྲ་ཞྭ་སེར་སྔོ་སེར་ཡིན་མཁན། ཨ་ནི་རྐང་པ་རིང་པོ་ཡིན་མཁན། ལག་པ་ཐུང་ཐུང་ཡིན་མཁན། ཨ་ནི་གོས་ཆེན་ཕྱུ་པ་གྱོན་མཁན་གྱི་མི་དེ་ཟེར་མཁན་གྱི་འདྲ་པོ་ཅིག་ངས་བཤད་ན། གང་ཟག་ཅིག་ངས་བཟོས་པ་རེད། ངས་བཟོས་པ་དེ་ག་རེའི་ཐོག་ནས་བཟོས་པ་རེད། རྫས་ཀྱི་ཐོག་ནས་ངས་བཟོས་པ་རེད། བདག་དེ་བཟོ་རྒྱུ་གི་ཅ་ལག་གི་ཐོག་ནས་གང་ཟག་དེ་ངས་བཟོས་པ་ཡིན་ཙང་ནས་དེ་ལ་རྫས་ཀྱི་རང་བཞིན་དྲང་པོ་བརྗོད་པ། འོ་བྱས་ཙང་སྐབས་འདིར་རྫས་ཀྱི་རང་བཞིན་དྲང་པོ་བརྗོད་པ་ཟེར་ཏེ། རིགས་ཀྱི་ཆ་ནས་རང་བཞིན་དྲང་པོ་བརྗོད་པ་ཡིན་ན་སྤྱི་ཡི་རང་བཞིན་དྲང་པོ་བརྗོད་དགོས། རྫས་ཀྱི་ཆ་ནས་རང་བཞིན་དྲང་པོ་བརྗོད་འོང་དུས་ག་ལ་བྱེ་བྲག་གི་རང་བཞིན་དྲང་པོ་བརྗོད་དགོས། རྫས་མི་འདྲ་བ་མང་པོ་ཅིག་གིས་ཨ་ནི་གང་ཟག་ཅིག་ངོས་བཟུང་། གང་ཟག་ངོས་བཟུང་ཡ་དེ་གང་ཟག་མང་པོ་ཅིག་གི་ནང་ལོགས་ནས་གང་ཟག་བྱེ་བྲག་པ་ཅིག་གསལ་པོ་ངོས་བཟུང་དགོས། འོ་དེ་བྱས་པ་དེ་ལ་རྫས་རང་བཞིན་བརྗོད་པ། འོ་དེ་འདྲའི་བཟོ་འདྲ་ཅིག་ས་རེད། དེ་གི་རྫས་རང་བཞིན་བརྗོད་པའི་གོ་དོན་དེ་ཤེས་ཚར་ཡིན། གཉིས་པ་རྫས་རང་བཞིན་བརྗོད་པའི་དཔེར་བརྗོད་སྙན་ངག་རྩ་བ་ནང་ལོགས་ལ། ཨ་ནི་མགྲིན་སྔོན་ལག་ན་ཐོད་པ་ནི། གནས་པ་ཟླ་བའི་ཅོད་པན་གྱིས། ནི་ཞེས་སྨྲ་བའི་རལ་པ་ཅན། ཁྱུ་མཆོག་རྒྱལ་མཚན་འཁྲུགས་པར་འགྱུར་ཟེར། འོ་འདི་གི་སྐབས་སུ་བབས་པའི་བརྗོད་གཞི་སུ་རེད་ཟེར་ན། ཁྱུ་མཆོག་རྒྱལ་མཚན་ཟེར་གི་དེ། ཁྱུ་མཆོག་རྒྱལ་མཚན་ཟེར་ན་མངོན་བརྗོད་རེད། སུ་ལ་གོ་དགོས་པ་རེད་ཟེར་ན་ལྷ་དབང་ཕྱུག་ཆེན་པོ་ལ་ལབ་དགོས་རེད། ལྷ་དབང་ཕྱུག་ཆེན་པོ་ལ་ཁྱུ་མཆོག་རྒྱལ་མཚན་ལབ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱུ་མཆོག་ཟེར་ན་གླང་པོ་ཆེ་རེད། རྒྱལ་མཚན་ཟེར་ན་དེ་ཡི་པགས་པའི་གི་ཁང་པའི་ཐོག་ལ་རྒྱལ་མཚན་བཙུགས་ཡོད་ཙང་ནས་ཨ་ནི་ཁྱུ་མཆོག་རྒྱལ་མཚན་ཟེར་ནས་མིང་བཏགས་པ་རེད། དེ་ཅ་ལག་གི་མིང་གང་ཟག་ལ་བཏགས་བྱུང་འདུག་ཅེས་རེད། དཔེར་ན་ང་ཚོ་ཕྱག་ན་རྡོ་རྗེ་ཟེར་ཡོང་དུས་སྐབས་ལ། ཨ་ནི་ཕྱག་ནི་ལག་པ་རེད། རྡོ་རྗེ་ནི་ཅ་ལག་ཅིག་རེད། དེ་གཉིས་མཉམ་དུ་ཡར་བསྡོམས་ཡོང་དུས་སྐབས་ལ་ལག་པ་ལ་མ་གོ། རྡོ་རྗེ་ལ་མ་གོ། ཨ་ནི་རྡོ་རྗེ་ལག་པ་ལ་ཁོང་གིས་གང་ཟག་ཅིག་ལ་གོ་འགྲོ་རེད། ད་ག་ནང་བཞིན་གྱི་ཕྱག་ན་པདྨོ་ཟེར་དུས་སྐབས་ལ་ལག་པ་ལ་ཚིག་མ་གོ། མེ་ཏོག་ལ་ཕར་མ་གོ། ལག་པ་ལ་མེ་ཏོག་ཁུར་མཁན་གང་ཟག་ཅིག་ལ་གོ་འགྲོ་བ་ནང་བཞིན་གྱི་ ཁྱིམ་མཆོག་རྒྱལ་མཚན་ཟེར་ན་ཁྱིམ་མཆོག་གི་རྒྱལ་མཚན་ཕར་མ་གོ་ན་ཁྱིམ་མཆོག་གི་རྒྱལ་མཚན་གང་ལ་བསྡད་ས་གི་དབང་ཕྱུག་ལ་ཅིག་གོ་འགྲོ། ཨོ་དེ་གི་ཀ་བ་གི་རྒྱལ་གཞི་དེ་སུ་རེད་ཟེར་ན་ལྷ་དབང་ཕྱུག་ཆེན་པོ་རེད། ཨ་ནི་ལྷ་དབང་ཕྱུག་ག་རེ་བྱས་ནས་ངོས་བཟུང་ཡོད་རེད་ཟེར་ན། རྫས་ཀྱི་ཐོག་ནས་ངོས་བཟུང་ཡོད་རེད། བྱ་བའི་ཐོག་ནས་ངོས་བཟུང་ཡོད་མ་རེད། ཡོན་ཏན་གྱི་ཐོག་ནས་ངོས་བཟུང་ཡོད་མ་རེད། རྫས་ཀྱི་ཐོག་ནས་ངོས་བཟུང་ཡོད་རེད། རྫས་ག་རེའི་ཐོག་ནས་ངོས་བཟུང་ཡོད་རེད་ཟེར་ན། དང་པོ་མགྲིན་པ་སྔོན་པོ་ཡིན་པ་དང་གཅིག་བྱས། ལག་ན་ཐོད་པ་བསྣམས་ཡོད་པ་དང་གཉིས་བྱས། ཨ་ནི་ཟླ་བའི་ཅོད་པན་ལྡན་པ་དང་གསུམ་བྱས། སྣུམ་ཞིང་དམར་བའི་རལ་པ་ལྡན་པ་དང་བཞི་བྱས། ཨོ་བྱས་ཙང་ཨ་ནི་རྫས་མི་འདྲ་བ་བཞི་གི་ཐོག་ནས་རྫས་བདག་དང་གཟུགས་བརྙན་དབང་ཕྱུག་ངོས་འཛིན། རྫས་བདག་དང་གཟུགས་བརྙན་དབང་ཕྱུག་ངོས་འཛིན་བྱེད་ཀྱི་རྫས་ཀྱི་རང་བཞིན་དེ་ཚོ་དྲང་པོ་བརྒྱད་ཡོད་པ་ཡིན་ཙང་ནས་རྫས་རང་བཞིན་བརྒྱད་པ། ཨོ་དེ་འདྲ་ཡིན་ས་རེད། དང་པོ་མགྲིན་སྔོན། དབང་ཕྱུག་ངོས་འཛིན་བྱེད་ཀྱི་རྫས་དང་པོ་དེ་མགྲིན་པ་སྔོན་པོ་དེ་ཤར། མགྲིན་པ་སྔོན་པོ་ཟེར་ན་དབང་ཕྱུག་གི་མགྲིན་པའི་མདོག་སྔོན་པོ་དེ། ཨ་ནི་མགྲིན་པ་མདོག་སྔོན་པོ་དེ་དབང་ཕྱུག་གི་རྫས་ག་འདྲ་བྱས་ནས་ཆགས་པ་རེད། བདག་དང་གཟུགས་བརྙན་གང་ཟག་དེ་དབང་ཕྱུག་རེད། དེ་བདག་དང་གཟུགས་བརྙན་གྱི་ཅ་ལག་ཅིག་རེད། ཨ་ནི་མགྲིན་པ་དབང་ཕྱུག་གི་ཅ་ལག་ག་འདྲ་ཆགས་འགྲོ་གི་རེད་ཟེར་ན། ང་ཚོའི་འཇིག་རྟེན་ཕལ་པ་དེ་ཚོ་གི་ཅ་ལག་ཟེར་དུས་སྐབས་ལ། ཨ་ནི་གོས་ཐུང་འདྲ། སྟོད་ཐུང་འདྲ། ཞྭ་མོ་འདྲ། ཁ་པར་འདྲ། ཨ་ནི་གང་ཟག་དང་ཁོ་རང་ཕར་ཐ་དད་ངོ་བོ་ཐ་དད་པའི་ཁོངས་ནས་ཡོང་མཁན་དེ་ཚོ་ལ་གོ་བ་ལེན་བསྡད་དགོས་རེད། དེ་ཚོ་རྫས་ཡིན་འདུག་ཡིན་ན་རྫས་གཙོ་བོ་དེ་དེ་མ་རེད། དཔེ་ཆ་ཤེས་མཁན་དང་གཞུང་ལུགས་ཤེས་མཁན་གཅིག་གི་ངོས་ནས་བལྟས་ན་རྫས་གཙོ་བོ་དེ་སུ་རེད་ཟེར་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ་ཟེར་ནས། ཨ་ནི་བདག་གི་འདི་ཟེར་ཡག་གི་ངའི་གི་རྐང་པ། ངའི་ལག་པ། ངའི་མགོ། ངའི་ཕུང་པོ། ཨོ་དེ་ཚོ་བདག་གི་རྫས་གཙོ་བོ་རེད། སོ་སོ་སྐྱེ་བ་ལེན་པ་ནས་མ་ཤི་བར་དུ་ལུས་དང་གྲིབ་མ་བཞིན་དུ་འགྲོགས་དགོས་ཡག་རྫས་གཙོ་བོ་དེ་དེ་ཚོ་རེད། ཨོ་དེ་ཡིན་ཙང་ནས་དེ་ནས་ཉེ་བར་ལེན་པ་པོ་གང་ཟག་རེད། དེ་ཉེ་བར་ལེན་བྱེད་ཀྱི་ཕུང་པོ་གང་ཡིན་པ་དེ་ཁོང་གི་ད་དེ་རེད། ལོངས་སུ་སྤྱད་བྱ་རེད། ཁོང་གི་རྫས་རེད། དེ་འདྲ་ཡིན་ཙང་ནས་མགྲིན་པ་སྔོན་པོ་ཡིན་པ་དེ་དབང་ཕྱུག་གི་རྫས་རེད། དབང་ཕྱུག་གི་རྐང་པ་ལག་པ་ག་རེ་ཡིན་ན་ཆ་ཚང་དབང་ཕྱུག་གི་རྫས་རེད། ཨོ་བྱས་ཙང་མགྲིན་པ་སྔོན་པོ་ཡིན་པ་དེ་དབང་ཕྱུག་གི་རྫས་ཡིན་དུས་དེ་འདྲ་ཅིག་ད་དེ་ལས་འཕྲོས་པའི་རིག་བྱེད་ཀྱི་གཏམ་རྒྱུད་དེ་ཚོ་ཏོག་ཙམ་ཏོག་ཙམ་མ་ཤེས་ཐབས་མེད་རེད། ཁྱོད་ཚོ་ཡིན་གཅིག་མིན་གཅིག་རིག་བྱེད་ཀྱི་གཏམ་རྒྱུད་མང་པོ་ཞིག་ཤེས་དགོས། དེ་མ་ཤེས་ན་སྲོལ་རྒྱུན་གྱི་སྙན་ངག་གི་བྲོ་བ་འདེད་སྟངས་དང་སྲོལ་རྒྱུན་གྱི་སྙན་ངག་གི་བཟོ་ལྟ་འདྲ་པོ་ཅིག་དྲན་ཐུབ་ཀྱི་མ་རེད། ཨ་ནི་རིག་བྱེད་ཀྱི་གཏམ་རྒྱུད་དེ་ཚོ་ཐུང་ཐུང་མ་རེད། རིང་པོ་འདྲ་མི་འདྲ་བ་དེ་ཚོ་ཅིག་ཅིག་ཁོ་རྣམ་པ་ཚགས་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། བཤད་སྲོལ་རེད། བཤད་སྲོལ་རྒྱ་ཆེན་པོ་ཡིན་ཙང་ནས་སྙན་ངག་པ་ལ་ཅི་ཡང་སྦྱིན་ཟེར་ནས་ཁོ་བཤད་སྲོལ་ཡིན་པ་དེ་ཡང་བདག་པོ་མ་རྒྱག་རང་རྒྱག་ཆགས་འགྲོ། ང་ཚོ་གླིང་སྒྲུང་ནང་བཞིན་གྱི་ཕྱི་རོལ་པའི་གི་ལྷ་སྒྲུང་ལ་དབང་ཕྱུག་དང་ཚངས་པ་དང་ཁྱབ་འཇུག་གི་སྒྲུང་དེ་ཚོ་ཡ་མཚན་ཅན་འདྲ་མི་འདྲ་མང་པོ་ཡོད་རེད། བཤད་སྲོལ་མང་པོ་ཡོད་རེད། ཨོ་དེའི་ནང་ནས་ད་ལྟའི་གི་མགྲིན་པ་སྔོན་པོ་ཟེར་ཡ་དེ་ཕྱི་རོལ་མུ་སྟེགས་པའི་གི་རིག་བྱེད་ཀྱི་གཏམ་རྒྱུད་ནང་ལ་དེ་སྔའི་ལྷ་ཆེན་པོ་བརྒྱད། ཀླུ་ཆེན་པོ་བརྒྱད། འཇིག་རྟེན་སྐྱོང་བ་བཞི། རྒྱུ་སྐར་28་འདི་ཚོ་ཚོགས་འདུ་ཚོགས་བྱས། ཚོགས་འདུའི་ནང་ལ་ཐག་གཅོད་ཅིག་བྱས་པ། ཁོང་ཚོས་གི་མཐའ་ཡི་རྒྱ་མཚོ་རོལ་པའི་གི་མཚོ་གི་ནང་ལ་ཅ་ལག་ག་རེ་ག་རེ་ཡོད་ན་ང་ཚོ་དེ་བརྟག་དཔྱད་གཏོང་དགོས་ཀྱི་འདུག་ཟེར། དེ་བརྟག་དཔྱད་གཏོང་ཡག་གི་ཆེད་དུ་ཨ་ནི་ཀླུ་ཆེན་པོ་གཅིག་གིས་རོལ་པའི་རྒྱ་མཚོ་གི་ནང་ལོགས་ལ་རི་ཆེན་པོ་གཅིག་ལ་སྤྲུལ། ཀླུ་ཆེན་པོ་གཅིག་གིས་འབྲས་རིང་པོ་གཅིག་ལ་སྤྲུལ། ཨ་ནི་རི་དེ་ལ་སྤྲུལ་ནས་བསྡད། ཨ་ནི་དེའི་མགོ་དང་རྔ་མ་ཤུགས་མང་པོ་ཅིག་ལ་ལྷ་དང་ལྷ་མ་ཡིན་དེ་ཚོ་གིས་འཇུས་ནས་དེ་ནས་ཕར་སྤྲུལ་ཚུར་སྤྲུལ་རྒྱ་མཚོ་སྤྲུལ་བཞག་རེད། ཨོ་བྱས་ཙང་དེ་ཚོ་ཚན་རིག་པ་དེ་ཚོ་གིས་རྒྱ་མཚོ་ནང་ལ་ག་རེ་འདུག་མ་ལྟ་བའི་སྔོན་ནས་སྔོན་མ་ལྷ་དང་ཀླུ་དེ་ཚོ་གིས་ག་རེ་ཡོད་མེད་ཐེངས་གཅིག་ལྟ་ཚར་ད། ཨོ་ཁོང་ཚོས་ག་རེ་རྙེད་རེད་ཟེར་དུས་ག་ལ་ཏོག་ཙམ་སྤྲུལ་དུས་ག་ལ་དང་པོ་ད་ཨ་ནི་རྒྱ་མཚོ་ནང་ལོགས་ནས་ཐེངས་དང་པོ་དེ་ཟླ་བ་ཐོན་ཡོང་གི་རེད། ཨོ་བྱས་ཙང་ཁོང་ཚོས་ཟླ་བ་དེ་ག་ནས་བྱུང་རྒྱུ་རེད། རྒྱ་མཚོ་ནས་བྱུང་རྒྱུ་རེད་ཟེར་ལ་རིག་བྱེད་ཀྱི་གཏམ་རྒྱུད་ནང་། དེ་འདྲ་ཡིན་ཙང་ནི་ཟླ་བ་ལ་མིང་ག་རེ་བཏགས། ཆུ་སྐྱེས་ཟེར། ཆུ་ལས་སྐྱེས་པ་ཡིན་ཙང་ནི་མཚོ་ལས་བྱུང་བ་ཡིན་ཙང་ནི་མཚོ་བྱུང་ཟེར་ལབ་ཤག་རྒྱ་མཚོ་ལ་ཟླ་བའི་མ་མ་ཟེར། ཟླ་བའི་གི་ཨ་མ་དེ་རྒྱ་མཚོ་རེད་ཟེར་ནས་བཏགས་ཤག་དེ་སྔོན་ཡིན་མིན་ལ་མ་ལྟོས་པའི་མིང་དེ་ཡོངས་གྲགས་ཆགས་ཚར་ཟེར། ཟླ་བ་དེ་ཡོང་དུས་ག་ལ་ལྷ་དབང་ཕྱུག་གིས་བསམ་པ་འདི་སྙིང་རྗེ་པོ་ཡོད་ས་རེད། ངའི་མགོ་ལ་བཏགས་བཞག་ན་ཡག་པོ་ཡོད་ས་རེད་དྲན་ཤག་འདི་ངེད་ཀྱི་བདག་པོ་རྒྱག་ཆོག་གི་མགོ་ལ་རྒྱན་ཆ་བཟོ་གི་ཡིན་ཟེར་ནས་དབང་ཕྱུག་གི་མགོ་ལ་བཏགས་ཤག་བྱས་ཙང་ཟླ་བ་དབང་ཕྱུག་གི་མགོ་ལ་བཏགས་པ་དེ་ནས་བཟུང་སྟེ་ཟླ་བ་ལ་ཡང་མིང་ག་རེ་བཏགས་པ། ལྡེམ་འགྱུའི་གཙུག་རྒྱན་ཟེར། ལྡེམ་འགྱུ་ཟེར་ན་ལྷ་དབང་ཕྱུག་དེ་གཙུག་གི་རྒྱན་ཆ་བྱས་པ་ཡིན་ཙང་ནི་ལྡེམ་འགྱུའི་གཙུག་རྒྱན་ཟེར་ནས་མིང་བཏགས་ཤག་ད་ག་ནང་བཞིན་གྱི་དབང་ཕྱུག་ལ་ག་རེ་བཏགས་ཤག་རེད་ཟེར་ན། ཨ་ནི་ཟླ་བའི་ཅོད་པན་ཅན་ཟེར་ནས། གཙུག་ན་ཟླ་བ་ཟེར་ནས་མིང་བཏགས་ཀྱང་གཙུག་ན་ཟླ་བའི་གི་རྒྱན་ཆ་སྤྲས་ཡོད་པ་ཡིན་ཙང་། ཨོ་བྱས་ཙང་རིག་བྱེད་ཀྱི་གཏམ་རྒྱུད་ཅིག་ཤེས་ཚར་དུས་ག་ལ་དངོས་བརྒྱད་མང་པོ་ཅིག་རང་བཞིན་གྱིས་ཤེས་འགྲོ་གི་རེད། ཨ་ནི་བྱས་ཙང་ད་དེ་གི་སྒྲུང་དེ་ཚོ་བཟོ་ཡ་ག་དུས་འདྲ་ཞིག་བཟོས་ཡོད་རེད། ད་ལོ་སྟོང་ཕྲག་གཉིས་གསུམ་སྔོན་དུ་བ་བཅས་ལ་ཟེར་དུས་སྐབས་དེ་དུས་མི་གི་བསམ་བློའི་ནང་ལོགས་ལ་ཟླ་བ་ཟེར་མཁན་དེ་ཆེ་ཤོས་ག་འདྲའི་ཅིག་གི་ཚད་གཞི་འདྲ་བོ་ཅིག་ངོས་འཛིན་བྱས་པ་རེད། སྒྲུང་བཟོ་མཁན་དེ་ཚོ། ཟླ་བ་ཟེར་མཁན་དེ་ང་ཚོའི་ཕོ་བ་གི་ཚད་འདྲ་བོ་ཅིག་ངོས་འཛིན་བྱས། མི་གི་མགོ་ལ་རྒྱན་ཆ་བཏགས་བཞག་ན་ཚད་དེ་ཏག་ཏག་བསྡད་པའི་བཟོ་འདྲ་བོ་ཅིག་བྱས་ནས་ཟླ་བ་དེ་མགོ་ལ་རྒྱན་ཆ་བཏགས་ཡ་བྱས་པ་རེད། དེ་ནས་ལོ་ད་བརྒྱ་ཕྲག་སྟོང་ཕྲག་ཁ་ཤས་འགྲོ་བའི་རྗེས་ལ་དེ་ནས་ནང་པ་དང་དེ་གས་ཀྱི་གསང་སྔགས་ཀྱི་རྒྱུད་སྡེ་བྱུང་བའི་གི་རྗེས་ལ་ཟླ་བ་དེ་དེ་ལས་ཏོག་ཙམ་ཆེ་བ་ཆེ་བ་བྱས་ནས་སྐུ་ལ་བཏེག་ཡག་གི་གདན་གྱི་ཚད་བྱས། ཉི་ཟླ་པདྨའི་གདན་སྟེང་ན། ཉི་མ་དང་ཟླ་བ་དང་པདྨའི་གདན་གྱི་སྟེང་ན་ཟེར་ནས་ད་ཨ་ནི་གདན་གྱི་ཚད་ཀྱི་ཏོག་ཙམ་ཡར་ཆེན་པོ་བྱས་པ་རེད། གང་ལྟར་གོར་གོར་ལེབ་ལེབ་དཀར་པོ་ཅིག་བྱས་པ་རེད། ད་དེ་ཕྱིས་སུ་ཚན་རིག་པ་སླེབས་ཡོང་དུས་སྐབས་ལ་རིལ་རིལ་ཅིག་མཇུག་མཇུག་ཅིག་བྱས་བྱས་འཇིག་རྟེན་གྱི་གོ་ལ་ཅིག་བྱས་པ། དེ་ཚོ་ག་རེ་བདེན་པ་ཡིན་མིན་དེ་ང་ཚོས་དངོས་སུ་ད་རང་འཕྲད་བྱུང་ཚར་བའི་རྗེས་ལ་ག་རེ་བདེན་པ་རེད་ག་རེ་རྫུན་པ་རེད་ཟེར་བཤད་དགོས་ཤེས་ཡོང་། བདེན་པ་དང་རྫུན་མ་ཟེར་མཁན་དེ་ཁོ་ཁོ་རང་ཡང་གནས་ལུགས་སྐྱེས་ནས་འགྲོ་སྟངས་ཅིག་རེད། བདེན་རྫུན་ག་རེ་ཡིན་མིན་ལ་མ་ལྟོས་པའི་འཇིག་རྟེན་གྱི་གྲགས་ཚད་དེ་ཧ་ཅང་གི་ཆེན་པོ་རེད། རིག་བྱེད་ཀྱི་གྲགས་ཚད་དེ་ཆེན་པོ་རེད། ཆོས་ལུགས་ཀྱི་གྲགས་ཚད་དེ་ཆེན་པོ་རེད། ཆེན་པོ་ཡིན་ཙང་ནས་དེ་ཚོ་ཡང་ཁོ་གནས་ལུགས་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་ཤེས་དགོས་ཀྱི་ཡོད་རེད། འོ་བྱས་ཙང་ད་དེ་ཚོ་དེ་རེད། བྱུང་ཁྲིད་རེད། གང་ལྟར་ཡིན་ད། དེ་ནས་བྱས་ཙང་། དེའི་རྗེས་ལ་ཡང་ད་མུ་མཐུད་ནས་རྒྱ་མཚོ་བསྲུབས་པ་རེད། རྒྱ་མཚོ་བསྲུབས་ནས་འདྲ་མི་འདྲ་མང་པོ་འཐེན་པ་རེད། བདུད་རྩི་འཐེན་པ་རེད། ཆང་འཐེན་པ་རེད། དུག་འཐེན་པ་རེད། ཨ་ནི་ལྷ་མོ་དཔའ་མོ་འཐེན་པ་རེད། ད་རྒྱ་མཚོ་ནང་ནས་འདྲ་མི་འདྲ་མང་པོ་འཐེན་པ་རེད། ཨ་ནི་ད་དེའི་ནང་ནས་བར་བྱས་ལ་དུག་བུམ་པ་གང་འཐེན་པ་རེད། ད་སྒྲུང་ཆ་ཚང་བཤད་ལོང་རག་གི་ཡོད་མ་རེད། ད་ཁོ་རྡོ་རྗེ་སྐལ་བཟང་གིས་བཤད་འགྲོ་ནི་མ་ཐུབ། དུག་བུམ་པ་གང་འཐེན་པ་རེད། དེ་འདི་ལྟ་ལ། དེ་ནས། ད་འདི་ག་རེ་རེད་ཟེར། དེ་ནི་ང་དུག་ཟེར་མཁན་དེ་ཡིན། འདི་ཨ་ནི་འདུག་སེ་བཞག་བཞག་ན་འཇིག་རྟེན་ཁམས་འདི་ཡོངས་རྫོགས་ངས་ཀྱིས་ཕུང་འགྲོ་གི་རེད། འདི་སུའི་ཁ་ནང་འགྲོ་བ་ཡིན་ན་མི་དེ་ལྷ་དེ་ཕུང་འགྲོ་གི་རེད་ཟེར། ཨ་འདྲ་ལ་དེ་ད་དུག་དེ་བཞག་བཞག་ན་འཇིག་རྟེན་ཕུང་འགྲོ་གི་ཡོད་རེད། ད་ཐབས་ཤེས་གང་མེད་དུས་སྐབས་ལ་དབང་ཕྱུག་གི་བསམ་པ་ལ་དེ་སྔའི་ལེགས་པའི་ཆ་ཟླ་བ་ཞུ་དུས་ངའི་མགོ་ལ་རྒྱན་ཆ་བཟོ་ཚར་རེད། ད་ཉེས་པའི་ཆ་དུག་ཞུ་དུས་སྐབས་ལ་ཡང་ངས་འདི་བདག་པོ་རྒྱག་མ་བཞག་ན་ཡོང་གི་མ་རེད་དྲན་ནས་དབང་ཕྱུག་གིས་དུག་བུམ་པ་གང་དེ་ཚུར་ལེན་ནས་ཁོ་རང་གིས་ཟས་བཞག། དུག་བུམ་པ་གང་དེ་དབང་ཕྱུག་གི་གྲལ་མགོ་ནང་འགྲོ་ཚར་བའི་རྗེས་ལ་ལྷ་མོ་ཨོ་མའི་གི་བསམ་པ་ལ་འདི་ལྷ་དབང་ཕྱུག་གི་གྲལ་མགོ་ནང་བསྡད་ན་ལྷ་དབང་ཕྱུག་ཤི་གི་རེད། དེ་ཤི་ན་ད་འགན་ཟེར་ཡ་ཡོད་མ་རེད་དྲན་བྱས། ཨ་ནི་བྱས་ཙང་དབང་ཕྱུག་གི་ཁ་ནང་ནས་མར་མིད་པའི་ནང་ནས་མར་ལག་པ་འདུག་སེ་མར་རྒྱག་བྱས་ནས་དུག་བུམ་པ་གང་དེ་ཡར་བཏོན། ཕྱི་ལོགས་ཚུར་བཏོན་བཞག་ན་འཇིག་རྟེན་ཡོངས་རྫོགས་ཕུང་འགྲོ་གི་ཡོད་རེད། གྲལ་མགོ་ནང་བཞག་བཞག་ན་དབང་ཕྱུག་ཤི་འགྲོ་གི་ཡོད་རེད། ད་བྱས་ཙང་ཁོང་གིས་བཞག་ས་མ་རག་ནས་དབང་ཕྱུག་གི་མགྲིན་པ་ནང་དེ་དུག་བུམ་པ་གང་དེ་བཞག་བཞག་རེད། ཨ་ནི་བྱས་ཙང་ད་དུག་གི་ནུས་པ་དང་བཅས་བྱས་དབང་ཕྱུག་གི་ལྷག་བསམ་རྣམ་དག་གི་བསམ་བློའི་ནུས་པ་དེ་གཉིས་ལ་བརྟེན་བྱས་བྱས་ནས་དབང་ཕྱུག་གི་མགྲིན་པ་དེ་ལྷ་གཞན་དང་མ་འདྲ་བའི་ད་མདོག་སྔོན་པོ་ཆགས་སོང་། མདོག་སྔོན་པོ་ཆགས་པ་དེ་སྤྱན་མ་ཆགས་ནས་ལྷ་གཞན་དག་ལ་མེད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་སོང་བ་དེ་ནས་བཟུང་སྟེ་དབང་ཕྱུག་ལ་མིང་ག་རེ་བཏགས། མགྲིན་སྔོན་ཅན་ཟེར། མགྲིན་སྔོན་ཟེར་ལབ། བོད་སྐད་ཐོག་ཚུར་བསྒྱུར་ན་མགྲིན་སྔོན་ཅན་ཟེར་ལབ་ཀྱི། རྒྱ་གར་སྐད་ཐོག་ལ་ཅན་རྒྱག་དགོས་ཀྱི་ཡོད་མ་རེད། བ་ཁྲ་མོ་ཟེར་དུས་སྐབས་ལ་བ་ཁྲ་མོ་གི་བདག་པོ་ལ་གོ་འགྲོ་གི་རེད་མ་གཏོགས་བ་ཁྲ་མོ་ལ་ཚིག་གོ་གི་མ་རེད། བོད་པ་ཡིན་ན་བ་ཁྲ་མོ་རྗེས་ལ་ཅན་མ་བྲིས་ན་ཨ་ནི་གོ་ས་ནོར་རེད། དེ་ཡིན་ཙང་ད་མགྲིན་སྔོན་ཅན་ཟེར་ནས་དབང་ཕྱུག་དེ་འདྲ་བྱས་ནས་གོ། བྱས་ཙང་དབང་ཕྱུག་གི་བདག་དེ་བཟོ་བྱེད་ཀྱི་ཅ་ལག་དམིགས་བསལ་བ་མགྲིན་པ་སྔོན་པོ་དེའི་གི་ཐོག་ནས་དབང་ཕྱུག་ངོས་འཛིན་ཡག་གི་ག་རེ་ཟེར་དགོས་རེད། ཐབས་ཤེས་ཅིག་བྱས་པ་རེད། མགྲིན་སྔོན་དོན་དག་དེ་ཞུས་ཚར་བ་ཡིན། དེ་ནས་ལག་ན་ཐལ་བ་ནི་གནས་པ་ཟེར། དབང་ཕྱུག་གི་ལག་པ་ལ་མི་གི་ཐལ་བ་ཅིག་འཁྱེར་ཡོད། ཨ་ནི་མི་གི་ཐལ་བ་དེ་ཡང་རིག་བྱེད་ཀྱི་གཏམ་རྒྱུད་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། དེ་སྔོན་ལ་ཡ། ཨ་ནི་ལྷ་མ་ཡིན་བུ་སྤུན་གཉིས་ཡོད་རེད། ཨ་ནི་དེ་གཉིས་ཀྱིས་ལྷ་ཚངས་པ་བསྒྲུབས་བསྒྲུབས་ཡུན་རིང་པོ་བསྒྲུབས། དཀའ་སྤྱད་འབད་བརྩོན་མཐའ་ཡས་པ་བྱས་ནས་བསྒྲུབས་པའི་མཐའ་མ་ལ་ལྷ་ཚངས་པས་ཞལ་གཟིགས་ནས་ཁྱོད་གཉིས་ལ་ག་རེ་དགོས་ཀྱི་ཡོད། ང་གཉིས་ལ་འཇིག་རྟེན་ཁམས་འདི་ལ་ང་གཉིས་ལས་གཞན་པ་སུ་གཅིག་གིས་ཚུར་ལ་གླགས་མི་ཁེལ་ཁེལ་གི་ཨ་ནི་དངོས་གྲུབ་དགོས་ཀྱི་ཡོད་ཞུས་པ་རེད། ཚངས་པས་དེ་འགྲིག་གི་རེད་ཟེར་ནས་གནང་བ་རེད། དེ་གནང་ཚར་བའི་རྗེས་ལ་ཨ་ནི་ལྷ་མ་ཡིན་བུ་སྤུན་གཉིས་པོ་དེ་གིས་ཨ་ནི་འདོད་པའི་ཁམས་ནས་བཟུང་བྱས་ནས་ད་ཡོངས་རྫོགས་དབང་བསྒྱུར་བྱས་ནས་སླེབས། དེ་ནས་བར་ཅིག་ལ་ལྷ་ཡི་ལུང་པ་ལ་དབང་བསྒྱུར་བྱས་ཡོང་དགོས། ཨ་ནི་བྱས་ཏེ་ལྷ་དེ་ཚོ་སྐད་ཤོར་ནས་ལྷ་མ་ཡིན་བུ་སྤུན་གཉིས་དེ་འཛིང་ན་གླགས་ཁེལ་ཡོད་མ་རེད། དེ་ནས་བྱས་ཙང་། ད་ཁོང་ཚོས་ཀྱི་ལྷ་གི་ཚོགས་འདུ་ནང་ལ་ཡ། དེ་ནས་ཞུས་བྱས། ད་ལྷ་མ་ཡིན་བུ་སྤུན་གཉིས་ཀྱིས་ལྷ་གི་ལུང་པ་དབང་བསྒྱུར་བྱེད་ཡོང་གི་འདུག་ང་ཚོས་འཛིང་ན་གླགས་ཁེལ་མི་འདུག་ད་གང་བྱེད་དགོས་རེད། ལྷ་ཚངས་པ་ལ་ཞུས་ཡོང་དུས། ལྷ་ཚངས་པས་ད་དེ་གླགས་ཁེལ་ཡོད་མ་རེད། ཁོང་གཉིས་ཀྱིས་དཀའ་སྤྱད་འབད་བརྩོན་མང་པོ་བྱས་ནས་ང་བསྒྲུབས་པ་རེད། ངས་ཀྱི་འཇིག་རྟེན་འདིའི་ཐོག་ལ་སུ་གཅིག་གིས་གླགས་མ་ཁེལ་བའི་གི་དངོས་གྲུབ་དེ་ཁོང་གཞན་དག་སུ་གཅིག་གིས་ཁོང་གཉིས་གླགས་མ་ཁེལ་མཁན་དངོས་གྲུབ་དེ་བཙལ་ཚར་བ་རེད། བྱས་ཙང་ད་ཐབས་ཤེས་ཡོད་མ་རེད། ལྷ་དེ་ཚོ་ད་ག་རེ་ཡིན་ན་མིན་ན་ཐབས་ཤེས་ཅིག་མ་བྱས་ན་རྩ་ནས་ཡོང་ས་མ་རེད། ཞེས་ཏེ། ཚངས་པས་ད་ཐབས་ཤེས་གཅིག་རང་ཡོད་རེད། ངས་ཁོང་ཚོ་ལ་དངོས་གྲུབ་བསླངས་པའི་སྐབས་ལ། ལྷ་འདྲེ་མི་སུ་གཞན་དག་གིས་ཁོ་གཉིས་གླགས་མ་ཁེལ་བའི་དངོས་གྲུབ་བཙལ་ཡོད་རེད་མ་གཏོགས། ཁོང་གཉིས་གཅིག་གིས་གཅིག་གླགས་མ་ཁེལ་བའི་དངོས་གྲུབ་དེ་ངས་བཙལ་ཡོད་མ་རེད། ཡིན་ན་ཡང་སྟབས་ཉེས་པ་གཅིག་ལ་ཁོང་གཉིས་ད་འགྲིག་པོ་དང་འཆམ་པོ་ཞེ་དྲག་ཡོད་རེད། དེ་དང་རྣམ་པ་ཀུན་ཏུ་ཁོང་གཉིས་འཕྲོད་སྲིད་ཀྱི་མ་རེད། 100%་སྲིད་ཀྱི་མ་རེད། དེ་ལ། ཨ་ནི་ལྷ་གཞན་པའི་དེ་ཚོ་ད་ག་རེ་ཡིན་ན་མེད་ན། ཁོང་གཉིས་མེད་པ་ཅིག་བཟོ་མ་ཐུབ་ན་ཡོང་གི་མི་འདུག་ཐབས་ཤེས་ག་རེ་གནང་དགོས་ན་གནང་རོགས་གྱིས་ཟེར་ཞུས་ཏེ། ཚངས་པས་ཡང་བསྐྱར་བསམ་བློ་གཅིག་བཏང་ནས་ཁོང་གཉིས་ནམ་རྒྱུན་འགྲིག་པོ་ཞེ་དྲག་རེད། དེ་ནས་ཡིན་ན་ཡང་ཁོང་གཉིས་མ་འགྲིག་པ་བཟོ་ཡག་གི་ཆེད་དུ་ཐབས་ཤེས་བསམ་བློ་གསར་པ་ཅིག་འཁོར་བ་རེད། ཐབས་ཤེས་ག་རེ་འཁོར་བ་རེད་ཟེར་ན། འཇིག་རྟེན་འདི་ཡི་རང་ཟེར། ལྷའི་བུ་མོ་ཐིག་ལེ་ཆུང་མ། རྒྱུད་སྡེ་གི་ནང་ལོགས་ལ་ལྷའི་སྨད་འཚོང་མ་བརྒྱད། ལྷའི་སྨད་འཚོང་མ་13་ཟེར་ནས་བཤད་དེ། རྒྱུད་སྡེ་གི་ནང་ལོགས་ལ་གསང་སྔགས་བླ་ན་མེད་པའི་ལམ་ལ་ཞུགས་ཡོད་ཅེས་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་ཚར་བའི་གི་རྗེས་ལ་ཨ་ནི་ལྷའི་བུ་མོ་ཐིག་ལེ་ཆུང་མ་དང་མཉམ་དུ་ཨ་ནི་སྦྱོར་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྡོ་རྗེ་ཆོས་སྐུ་གཉིས་འགྲོ་ད་དེ་འདྲའི་སྒྲུང་མང་པོ་རེད། གང་ལྟར་ནང་པའི་རྒྱུད་སྡེ་ནང་ལ་ལྷའི་བུ་མོ་ཐིག་ལེ་ཆུང་མ་ཡང་ཡང་སླེབས་བསྡད་ཀྱི་རེད། དེ་དང་པོ་བཟོ་མཁན་དེ་ཚངས་པས་བཟོས་པ་རེད། དངོས་པོ་རྡོག་རྡོག་ཅིག་བཟོས་ཡོད་མེད་མི་ཤེས། དེ་ནས་བཤད་སྲོལ་དང་པོ་དེ་བྱས་ཙང་རིག་བྱེད་ཀྱི་གཏམ་རྒྱུད་ནས་རྡོག་རྩིས་བྱས་ནས་བཟོས་པ་རེད། བྱས་ཙང་ད་ལྷའི་བུ་མོ་ཐིག་ལེ་ཆུང་མ་སྤྲུལ་ཚར་བའི་གི་རྗེས་ལ། ལྷ་ཚངས་པས་ཀྱི་ཁོ་རང་གི་སྤྲུལ་པ་སྟེ་གཞོན་ཆུང་གི་ཐིག་ལེ་ཆུང་མ་དེ་ལ་ཁོ་རང་ཧ་ལས་ནས། དངོས་གནས་ཚངས་པ་འཇིག་རྟེན་གྱི་མེས་པོ་རེད། ད་རྒན་གོག་རྒན་གོག་རེད། ཨ་ནི་ཧིན་དི་གི་ཚངས་པའི་རི་མོ་བྲིས་ཡོང་དུས་སྐབས་ལ་མགོ་བཞི་ཡོང་མཁན་དང་། མགོ་དེ་ཚོ་རྒན་གོག་རྒན་གོག་དེ་ནི་ཨོ་ཚོ་དཀར་པོ་རིང་པོ་ཡོང་མཁན་དེ་འདྲ་བྲིས་ཡོད་རེད། མིང་ལ་འཇིག་རྟེན་མེས་པོ། འཇིག་རྟེན་ཡོངས་རྫོགས་སྤོ་སྤོ་རེད་ཟེར། འོ་ད་ལོ་རྒན་གོག་རེད། གཉིས་ན་ཚངས་པ་ཟེར། ཚངས་པ་ཟེར་ན་དགེ་བ་ཟེར། དགེ་བ་ཟེར་ན་མི་དགེ་བ་ཁྱོན་ནས་མི་བྱེད་མཁན། མི་དགེ་བ་མི་བྱེད་མཁན་ཟེར་ན་མ་བྱིན་ལེན་པ་དང་མི་ཚངས་སྤྱོད་པ་དང་བྱ་བ་དེ་ཚོ་ལ་མི་དགེ་བ། མ་འགྲིག་པ། མ་རུང་བ། དེ་འདྲའི་རྩ་བ་ཉིད་ནས་མི་བཟོ་མཁན། དགེ་བ་ཁོ་ན་བྱེད་པ། དགེ་བ་དང་ཚངས་པ་ནི་གོ་བ་གཅིག་པ་རེད། འོ་ཚངས་པ་ཟེར་མཁན་དེ་ག་ཚོད་ཁོ་དགེ་བ་ཟེར་མཁན་མིང་རེད། དགེ་བ་མ་གཏོགས་མི་དགེ་བ་མི་བྱེད་མཁན། འོ་དེ་འདྲའི་ཅིག་གིས་ཨ་ནི་ཐིག་ལེ་ཆུང་མ་མཐོང་ཡོང་དུས་སྐབས་ལ་རང་དབང་མེད་ནས་ལྟ་ནས་ཧ་ལས་བསྡད་དེ། ཐིག་ལེ་ཆུང་མའི་བསམ་པ། ཨ་ནི་ཁོང་ནི་ཚངས་པ་རེད། ཚངས་པ་ནི་འཇིག་རྟེན་གྱི་བྱེད་པ་པོ་རེད། ཨ་ནི་ཚངས་པ་མ་གཏོགས་མི་ཚངས་པ་ཁྱོན་ནས་མི་བྱེད་མཁན་ཅིག་འདི་བྱེད་སྟངས་དེ་ཡག་པོ་མ་རེད་དྲན་བྱས་ནས་ཐིག་ལེ་ཆུང་མ་ངོ་ཚ་ནས་ལྷ་ཚངས་པའི་གཡས་ཕྱོགས་ལ་གཡོལ། གཡས་ཕྱོགས་ལ་གཡོལ་འགྲོ་དུས་ལྷ་ཚངས་པའི་གཡས་ཕྱོགས་ལ་གདོང་པ་གཅིག་ཡོད་རེད། རྒྱབ་ལ་གཡོལ། མདུན་ལ་གཡོལ། ག་པར་གཡོལ་ན་གདོང་པ་རེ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 ་སྤྲུལ་བྱས་བྱས་ནས་ཨ་ནི་ལྷ་ཚངས་པའི་ད་གདོང་བརྒྱད་སྤྲུལ་བྱས་བྱས་ནས་ད་ཨ་ནི་འདུག་སེ་ལྟ་བསྡད་དུས་སྐབས་ལ། ཨ་ནི་བྱས་ཙང་། ལྷ་དབང་ཕྱུག་གིས་དེ་མཐོང་ནས་ཨ་ནི་ལྷ་ཚངས་པ་ཟེར་ན་འཇིག་རྟེན་གྱི་བྱེད་པ་པོ་རེད། ལྷ་མི་ཡོངས་སུ་རྫོགས་པའི་ད་བསྟན་པ་ཟེར་དགོས་ཀྱི་ཡོད་ན་འདྲ། ད་ཡོངས་སུ་རྫོགས་པའི་གཙོ་བོ་རབ་ཏུ་ཕུལ་དུ་བྱུང་བ་རེད། ཁོང་གི་ཞལ་ཞེན་འདི་འདྲའི་གདུལ་བྱ་དཔེར་ན་ལྷ་གི་ཞབས་འདྲེན་རེད་དྲན་ནས་ཁོ་ཁོང་ཁྲོ་ཟ་བྱས་ལག་པ་འདུག་སེ་གཡུགས་བཞག་དུས་སྐབས་ལ་ལྷ་ཚངས་པའི་གི་ཏི་གདོང་དེ་བཅད་བཞག་པ་རེད། དེ་བཅད་ཚར་བའི་རྗེས་ལ་ལྷ་དབང་ཕྱུག་གིས་ཡང་བསྐྱར་བསམ་བློ་ཅིག་བཏང་བྱས་ནས། ཨ་ནི་དེ་སྡིག་སྦྱོང་མ་བྱས་ན་འགྲིག་གི་མ་རེད་དྲན་ནས་ཁོ་ལྷ་ཡུལ་ནས་མི་ཡུལ་ལ་མར་བབས། དུར་ཁྲོད་ནང་སོང་བྱས་ནས་མི་གི་དཔྲལ་མགོ་གི་ཀ་པཱ་ལ་ཅིག་ཁྱེར་བྱས། ཨ་ནི་བསམ་བཞིན་དུ་ད་སློང་མོ་བ་བྱས། ཨ་ནི་དཔལ་འབྱོར་ལོངས་སྤྱོད་བེད་སྤྱོད་གཏོང་ཡ་དེ་ཚོ་གང་བྱུང་མང་བྱུང་མ་བྱས་ནས་སློང་མོ། དེ་ཟླ་བའི་སྐྱེས་པའི་ལུང་དེ་ད་གིན་ཞུས་ཚར་ཡོད། དེ་ནས་ལྷ་དང་ལྷ་མ་ཡིན་དང་དེ་ཚོ་ཡོངས་སུ་རྫོགས་པའི་རྒྱ་མཚོ་བསྲུབས་བྱས་ནས་དེའི་ནང་ལོགས་ནས་ཐེངས་དང་པོ་ཟླ་བ་ཐོན་པ་རེད། ཟླ་བ་དེ་དུས་སྐབས་ལ་ལྷ་དབང་ཕྱུག་གི་མགོ་ལ་རྒྱན་ཆ་བཟོས་བཞག་པ་ཡིན་ཙང་ནས། ཨ་ནི་བྱས་ཙང་ཟླ་བའི་སྐྱེས་པའི་ཅན་ཟེར། ད་དབང་ཕྱུག་ངོས་འཛིན་བྱེད་ཀྱི་རྫས་ཅ་ལག་གསུམ་པ་དེ་རེད། བཞི་པ་ག་རེ་རེད་ཟེར་ན་ནུ་ཞིང་དམར་བའི་གི་རལ་པའི་གི་རྒྱ་མཚོས་ཡོངས་སུ་ཁེབས་བསྡད་པ་དེ་རེད། ང་ཚོ་ཨ་ནི་རྒྱ་གར་ཡོང་མཁན་དེ་ཚོ་གིས་ཤེས་ཀྱི་རེད། དབང་ཕྱུག་གི་སྐུ་མང་པོ་བཞེངས་ཡོད་རེད། དབང་ཕྱུག་གི་ཞལ་ཐང་ཟེར་ན་པར་མང་པོ་ཡོད་རེད། དེ་ནི་དེར་སྐྲ་དེ་རལ་པ་དེ་དམར་སེར་རེད། རྒྱབ་ལོགས་མར་ཁེབས་བསྡད་མཁན་རིང་པོ་ཞེ་དྲག་ཡོད་རེད། འོ་རྫས་མི་འདྲ་བ་དེ་བཞི་གི་སྒོ་ནས་སུ་སུ་ངོས་བཟུང་ཡོད་རེད་ཟེར་ན་ལྷ་དབང་ཕྱུག་ངོས་བཟུང་། རྫས་དེ་བཞི་དང་ལྡན་པའི་ཁྱུ་མཆོག་རྒྱལ་མཚན་ལྷ་དབང་ཕྱུག་ནི་ལྷ་རྣམས་ཀྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་འཁྲུངས་པ་རེད། འོ་ཡ་དེ་རེད། ཁྱུ་མཆོག་རྒྱལ་མཚན་འཁྲུངས་པར་གྱུར། འོ་བྱས་ཙང་ད་དེ་གི་དོན་དག་དེ་ཞུས་ཚར་ཡིན། ད་དེ་ལ་ཁ་ཅིག་གིས་འགྲེལ་བཤད་རྒྱག་དུས་སྐབས་ལ་ཡང་དེ་ཟེར་འགྲེལ་བཤད་རྒྱག་ཤོག་མགྲིན་སྔོན་ཟེར་མཁན་དེ་ལྷ་དབང་ཕྱུག་གི་མིང་རེད། ཁྱད་གཞི་དེ་མགྲིན་སྔོན་རེད་ཟེར། ཨ་ནི་ཁྱད་ཆོས་བཤད་ཡོང་དུས་སྐབས་ལ་ལག་ན་ཐོད་པ་བསྣམས་པ་དང་གཅིག་བྱས། ཨ་ནི་ཟླ་བའི་སྐྱེས་པའི་ཐོགས་པ་དང་གཉིས་བྱས། ཨ་ནི་ཁྱུ་མཆོག་རྒྱལ་མཚན་མ་རེད། ཟླ་བའི་སྐྱེས་པའི་ཐོགས་པ་དང་གཉིས་བྱས། ཁྱུ་མཆོག་རྒྱལ་མཚན་གླང་པོ་ཆེ་གི་པགས་པའི་རྒྱལ་མཚན་བཙུགས་པ་དང་གསུམ་བྱས། རྫས་དེ་མི་འདྲ་བ་གསུམ་ལ་བརྟེན་ནས་རྫས་བདག་པོ་མགྲིན་སྔོན་དབང་ཕྱུག་ངོས་བཟུང་བ་རེད་ཟེར་ནས་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོད་ལ། དེ་མ་རེད་ལབ་བཞག་མཁན་ཡོང་ས་མ་རེད། དེ་ནས་ཨ་ནི་རྒྱ་གར་གྱི་ད་ལྟའི་པཎ་ཌི་ཏ་དང་དེ་གའི་གི་ནང་ལོགས་ལ་ཨ་ནི་འགྲེལ་བཤད་ད་གིན་སྔོན་ལ་རྒྱག་པ་དེ་རེད། བྱས་ཙང་ཡོངས་གྲགས་འགྲེལ་བཤད་དེ་ད་གིན་སྔོན་ལ་རྒྱག་པ་དེ་གཞི་བཟུང་བྱེད་དགོས་ཡོད་ས་རེད། འོ་ཡ། ད་རྫས་རང་བཞིན་བརྒྱད་པ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། རྫས་མི་འདྲ་བ་མང་པོ་ཅིག་གིས་རྫས་བདག་པོ་དེ་ངོས་འཛིན་དགོས། རྫས་བདག་པོ་ངོས་བཟུང་ཡ་དེ་རྫས་བདག་པོ་ཞ་རགས་པ་ཅིག་ངོས་བཟུང་ཐུབ་དགོས། རྫས་བདག་པོ་ཞ་རགས་པ་ཅིག་ངོས་བཟུང་ཡ་གི་ནུས་པ་ལྡན་ན་ད་དེ་རྫས་རང་བཞིན་བརྒྱད་པ་ཆགས་ཐུབ། རྫས་ཀྱི་རང་བཞིན་དྲང་པོ་ག་ཚོད་བཤད་ནས་དེ་གི་གང་ཟག་ངོས་བཟུང་བའི་སྐབས་སུ་ཨ་ནི་གང་ཟག་བྱེ་བྲག་པ་ཅིག་ངོས་བཟུང་མ་ཐུབ་ན་ཨ་ནི་དེ་གི་རྫས་ཀྱི་རང་བཞིན་མ་ཆགས་ནས་ཨ་ནི་སྤྱི་པ་ཅིག་ངོས་བཟུང་གི་འགྲོ་ན་དེ་ནི་རིགས་ཀྱི་རང་བཞིན་དྲང་པོ་རྒྱས་པ་ཆགས་ནས། དཔེ་ཆ་བཞག་ནས་བཤད་ན། གྲྭ་ས་བསྡད་མཁན་ཅིག་ལ་དགེ་བསྐོས་ལ་ལབ་བྱས་ནས་ད་ཁང་པ་འདི་འཚོགས་འཚོགས་བཞིན་པའི་དགོན་པའི་གྲྭ་པ་འདི་གི་ནང་ལོགས་ནས་གཟན་གྱོན་མཁན། ཤམ་ཐབས་གྱོན་མཁན། ཨ་ནི་གཟན་དུ་བསྡད་མཁན། སྟོད་འགག་ཏུ་བསྡད་མཁན། ཤམ་ཐབས་བསྡད་མཁན། ཨ་ནི་མགོ་ཡོད་མཁན། ཁ་ཡོད་མཁན། ལག་པ་ཡོད་མཁན། རྐང་པ་ཡོད་མཁན་དེ་འདྲས་ཅིག་ཨ་ནི་ང་དང་ཐུག་དགོས་ཀྱི་ཡོད། ཨ་ནི་དེ་སྐད་གཏོང་རོགས་བྱེད་ལབ་ན། དགེ་བསྐོས་འདུ་ཁང་ནང་ཡར་འགྲོ་ཅིག་བལྟས་ན། ཨ་ནི་འདུ་ཁང་ནང་ཚོགས་བསྡད་མཁན་ཡོངས་སུ་རྫོགས་པ་དེ་ཆགས་བསྡད་དེ་དེ་གི་ཨ་ནི་རྫས་རེད། གཟན། ཤམ་ཐབས། སྟོད་འགག་ཨ་ནི་མགོ། རྐང་པ། ལག་པ་གང་ག་རྫས་རེད། རྫས་དེ་སོགས་ཐོག་ནས་ངོས་བཟུང་འོང་དུས་སྐབས་ལ་འདུ་ཁང་ནང་ཡོད་པའི་གྲྭ་པ་ཆ་ཚང་ངོས་བཟུང་འགྲོ་དགོས། རྫས་དེ་གི་ཐོག་ནས་ངོས་བཟུང་ཡ་དེ་ཨ་ནི་གང་ཟག་རིགས་སྤྱི་གཅིག་ངོས་བཟུང་འགྲོ་བ་ཡིན་ཙང་ནི་དེ་གི་ཨ་ནི་གང་ཟག་བྱེ་བྲག་པ་གཅིག་ངོས་བཟུང་ཡ་གི་ནུས་པ་དང་ལྡན་གི་ཡོད་མ་རེད། དེ་ཡིན་ཙང་ནི་རྫས་རང་བཞིན་བརྒྱད་པའི་དཔེ་བརྗོད་ཆགས་ཐུབ་ཡོད་མ་རེད་དེ། རྫས་རང་བཞིན་བརྒྱད་པ་ཟེར་མཁན་དེ་རྫས་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་རྫས་བདག་ཏུ་བཟུང་གི་གང་ཟག་གཅིག་ངོས་བཟུང་ཐུབ། བྱས་ཙང་དེ་གི་རྫས་ཁོ་རང་ངོས་འཛིན་བཟོ་ཡོང་དུས་སྐབས་ནས་རྫས་དེ་གཞན་དག་ལ་མེད་མཁན། དམིགས་བསལ་གང་ཟག་གཅིག་ལ་ཡོད་བསྡད་མཁན། ཡང་ན་གང་ཟག་ཉུང་ཉུང་ལ་མ་གཏོགས་མེད་མཁན་དེ་འདྲའི་གཅིག་གི་ཐོག་ནས་ངོས་བཟུང་། དཔེ་ཆ་བཞག་ན་གྲྭ་ས་ཚོགས་འཚོགས་བསྡད་མཁན་གྱི་བཟོ་འདྲ་བ་ཅིག་གྲྭ་པ་སྟོང་ཕྲག་ཅིག་ཡོད་ན་དེའི་ནང་ལ་དཔེར་ན་ཤམ་ཐབས་ནག་པོ་གྱོན་མཁན་དེ་ཟེར་མཁན་གྱི་བཟོ་འདྲ་བ་དང་། ཡང་ན་སྟོད་འགག་རས་ཆུང་གྱོན་མཁན་གྱི་བཟོ་འདྲ་བ་ཟེར་ན་དེ་གཉིས་ཀ་མཉམ་དུ་ཡར་བསྡོམས་ཡོང་དུས་སྐབས་ལ་ཨ་ནི་གྲྭ་པ་མང་པོ་ཅིག་ཕར་ཟུར་ལ་བཅད་ཚར། ད་ནང་བཞིན་གྱི་སྣ་ཁུང་ཆེན་པོ་ཡིན་མཁན། ཤ་སྐམ་པོ་ཡིན་མཁན། ཨ་རག་སོག་སོག་ཡིན་མཁན། མིག་ཤེལ་ནག་པོ་ཡིན་མཁན་དེ་འདྲ་པོ་ཅིག་ལབ་ན། དེ་ཚོ་གང་ག་ཡར་ཕྱོགས་བསྡོམས་རྒྱག་ཡོང་དུས་སྐབས་ལ་འདུ་ཁང་ནང་གི་གྲྭ་པ་500 600ཅིག་གི་ནང་ལོགས་ནས་ད་གྲྭ་པ་གཅིག་ངོས་བཟུང་ཐུབ་འགྲོ་གི་རེད། ཨོ་བྱས་ཙང་ད་རྫས་ཀྱི་སྒོ་ནས་གང་ཟག་ངོས་བཟུང་ཡག་གི་རྫས་དེ་གང་ཟག་དེ་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་མཁན། གཞན་དག་ལ་རྫས་དེ་ཞེ་དྲག་མེད་འཇུག་ཅིག་གི་ཐོག་ནས་གང་ཟག་དེ་ངོས་བཟུང་། ངོས་བཟུང་བྱེད་ཀྱི་རྫས་དེ་ཚོ་རང་བཞིན་དྲང་པོ་བརྒྱད། ཨོ་དཔེར་ན་ཆ་བཞག་ན་ད་ཕ་ཡུལ་བསྡད་མཁན་ཟོག་འཚོ་འགྲོ་མཁན་ཅིག་ཡིན་ན། ཟོག་དེ་གའི་ནང་ལོགས་ལ་ང་ཚོའི་ཟོག་གསར་པ་ཅིག་ཡོད། དེ་ག་རེ་རེད་ཟེར་ན། ཨ་ནི་རྭ་ཅོ་གི་སྒང་ལ་རྔ་རྩེ་དམར་པོ་སྒར་ས་དེ་རེད་ཟེར་ལབ་ན། རྫས་གཅིག་མ་གཏོགས་ལབ་ཡོད་མ་རེད། རྫས་གཅིག་དེ་རང་ལ་བརྟེན་ནས་ཟོག་500 600ཅིག་གི་ནང་ལོགས་ནས་ཁོ་རང་ཚོ་ཟོག་གསར་པ་དེ་ངོས་འཛིན་བཟོ་ཐུབ་རེད། འོ་དེ་བྱས་པ་དེ་ཚོ་ལ་རྫས་ཀྱི་རང་བཞིན་དྲང་པོ་བརྒྱད་པ། ད་གསལ་པོ་ཆགས་ས་རེད་བ། འོ་ད་རྫས་ཀྱི་རང་བཞིན་དྲང་པོ་བརྒྱད་པ་དེ་ཞུས་ཚར་བ་ཡིན། ད་ལྟ་འདིའི་ནང་ལོགས་ལ་ལྷ་མང་པོ་ཡོད་རེད། དེའི་ནང་ལོགས་ནས་ཨ་ནི་འབྲི་མཁན་བྱས། ལག་ན་ཐལ་བ་བསྣམས་པ་བྱས། ཟླ་བའི་སྐྱེས་པ་བྱས། སྣུམ་ཞིང་དམར་བའི་རལ་པ་བྱས། རྫས་མི་འདྲ་བ་བཞི་གི་ཐོག་ནས་ངོས་བཟུང་དུས་སྐབས་ལ་དབང་ཕྱུག་ཁོ་ན་ངོས་བཟུང་ཐུབ་ཀྱི་རེད། རྫས་དེ་སོགས་ལ་བརྟེན་ནས་ལྷ་ཡི་ནང་ནས་ལྷ་བྱེ་བྲག་པ་དབང་ཕྱུག་ཁོ་ན་ངོས་བཟུང་བ་ཡིན་ཙང་ནི་རྫས་རང་བཞིན། འོ་དེ་འདྲ་ཡིན་ཙང་ནི་གང་ལ་བཤད་ཡག་གི་རིགས་རང་བཞིན་བརྒྱད་པ་ཟེར་མཁན་དེ་སྤྱི་ཡི་རང་བཞིན་དྲང་པོ་བརྒྱད་པའི་བཟོ་འདྲ་ཅིག་རེད། རྫས་རང་བཞིན་བརྒྱད་པ་ཟེར་མཁན་དེ་ཨ་ནི་ག་རེ་ཟེར། བྱེ་བྲག་པ་ཞིག་གི་རང་བཞིན་དྲང་པོ་བརྒྱད་པའི་བཟོ་འདྲ་ཅིག་རེད། འོ་དེ་ཤེས་ཚར་བ་ཡིན། ད་གོ་བདེ་དེ་དང་མཐུན་པའི་དཔེ་བརྗོད་ངེད་ཀྱི་རྩོམ་རིག་འཇུག་སྒོ་ནང་ལོགས་ལ་ག་རེ་འདྲ་ཞིག་བྲིས་པ་ཡིན་ན། དེ་ནས་གཡས་གཡོན་ཕྱོགས་ན་བད་ཀན་ཐལ་ཁྲག་གཡོ། ལྟེ་བ་ཉི་ཤར་གཙུག་ན་ཟླ་བ་ཚེས། རེ་ལྡེ་སྟེང་གཡོགས་སྦྲུལ་གྱི་ཆར་པ་ཅན། འདོད་ཁམས་བདག་མོ་སྟོང་གསུམ་ཡོངས་ཀྱི་མགོན། དཔལ་ལྡན་ལྷ་མོ་ཤར། དཔལ་ལྡན་ལྷ་མོ་ག་རེ་ངོས་འཛིན་བྱས་པ་རེད་ཟེར་ན། གཡས་ན་བད་ཀན་འཁྱིལ་ཡོད་རེད། གཡས་ན་ཐལ་ཁྲག་འཁྱིལ་ཡོད་རེད། ལྟེ་བ་ནས་ཉི་མ་ཤར་ཡོད་རེད། གཙུག་ན་ཟླ་བ་ཡོད་རེད། རེ་ལྡེ་གི་སྟེང་གཡོགས་ཡོད་རེད། སྦྲུལ་གྱི་ཨ་ནི་ག་རེ་ཟེར་ཆར་པ་བྱས་ཡོད་རེད། རྫས་མི་འདྲ་བ་དྲུག་གི་སྒོ་ནས་ཨ་ནི་དཔལ་ལྡན་ལྷ་མོ་ངོས་བཟུང་བ་རེད། བྱས་ཙང་དཔལ་ལྡན་ལྷ་མོ་ངོས་བཟུང་བྱས་ཀྱི་རྫས་དྲུག་དེ་གི་རང་བཞིན་དྲང་པོ་བཤད། ལྷ་མོ་ལ་ཡོད་པའི་རྫས་དེ་ཚོ་གང་ག་རང་བཞིན་དྲང་པོ་བཤད། དེའི་ཐོག་ནས་དཔལ་ལྡན་ལྷ་མོ་ངོས་བཟུང་བ་ཡིན་ཙང་ནས་རྫས་རང་བཞིན་བརྒྱད་པ། འོ་ད་དེ་ང་ཚོའི་གི་བོད་པའི་གི་ལྷ་བླ་མ་ལ་བསྟོད་ར་གི་བཟོ་འདྲ་བོ་དང་། ཨ་ནི་སྲུང་མ་དང་ཡི་དམ་ལ་བསྟོད་ར་གི་བཟོ་འདྲ་བོ་མང་ཆེ་བ་དེ་རྫས་རང་བཞིན་བརྒྱད་པའི་ཐོག་ནས་བྲིས་པ་རེད། དཔེར་ན་མགོན་པོ་ཕྱག་དྲུག་པ་འདྲ་བོ་ཅིག་ལ་ཆ་བཞག་ན། མཛད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་མཁན་དེ་ཡག་པ། ཨ་ནི་ཞབས་ཏོག་རྡོ་རྗེ་བི་ནཱ་ཡ་ཀ་ནས། ཨ་ནི་ཕྱག་དྲུག་སྦྲུལ་གྱི་རྒྱན་གྱིས་རྣམ་པར་བརྒྱན། གཡས་པ་གྲི་གུག་བར་པ་ཕྲེང་བ་འཛིན། ཐ་མ་ཌ་མ་རུ་ནི་དྲག་ཏུ་འཁྲོལ། གཡས་པ་ཐལ་བ་དང་ནི་བདུད་རྩི་གསུམ། དེ་བཞིན་ཞགས་པ་བཟུང་ནས་མཆེ་བ་བཞད། དྲག་པོའི་ཞལ་ནས་མཆེ་བ་རྣམ་པར་གཙིགས། ཞལ་གསུམ་དྲག་པོའི་དབུ་སྐྲ་གྱེན་དུ་འབར། དཔྲལ་བར་སིནྡྷུ་ར་ཡིས་ལེགས་པར་བྱུགས། སྤྱི་བོར་མི་ཕྱེད་རྒྱལ་པོའི་རྒྱལ་རྟགས་བསྟན། ཁྲག་འཛག་མི་མགོ་ལྔ་ཡི་དར་ཆ་འཕྱང་། རིན་ཆེན་ཐོད་སྐམ་ལྔ་ཡིས་དབུ་ལ་བརྒྱན་ཟེར་མཁན་དེ་ཡན་ཆད་ཆ་ཚང་དེ། ཨ་ནི་མགོན་པོ་ཕྱག་དྲུག་པ་ལ་ཡོད་པའི་རྐང་པ་ནས་ཡར་འགོ་བཙུགས་བྱས་ནས་ད་མགོ་གི་བར་གྱི་ཡོད་པའི་རྫས་དེ་ཚོ་གང་ག་རེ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 ་ངོས་འཛིན་བྱས། རྫས་དེ་གི་ཐོག་ནས་ཨ་ནི་མགོན་པོ་ཕྱག་དྲུག་པ་ངོས་འཛིན་བྱས་པ་དེ་ཡིན་ཙང་ནི་དེ་ཚོ་མང་ཆེ་བ་དེ་རྫས་རང་བཞིན་བརྒྱད་པ། དཔལ་ལྡན་ལྷ་མོ་ལ་དེ་ག་རང་རེད། དེ་ནས་ལྟེ་བ་ཉི་ཤར་གཙུག་ན་ཟླ་རྒྱས་མ། ཕྲ་མེན་བདག་མོ་དབྱིངས་ཕྱུག་དཔལ་འབར་མ། ལྷ་མ་ར་མ་ཏ་ལ་ལྟེ་བ་གྱིས་ཟེར། འོ་འདི་ཚོ་གང་ག་རྫས་ཀྱི་ཐོག་ནས་ལྷ་དེ་ཉིད་བཟོས། ངའི་འདུ་ཤེས་ཀྱི་རྫས་དེ་ཚོ་རང་བཞིན་དྲང་པོ་རྒྱས་པ། ད་དེའི་ནང་ལོགས་ནས་མགོན་པོ་ཕྱོགས་དུས་པ་འདྲ་ཅིག་མི་འདྲ་གི་ག་རེ་རེད་ཟེར་ན། ལྷ་མང་ཆེ་དེ་མགོ་ནས་མར་རྫས་དེ་ཚོ་རིམ་པ་བཞིན་དུ་ངོ་སྤྲད་ནས་ཡོང་གི་རེད། ཡིན་ན་ཡང་ལྷ་དབང་ཕྱུག་དེ་མ་རེད། ཨ་ནི་མགོན་པོ་ཕྱོགས་དུས་པ་དེར་དམིགས་བསལ་རྐང་པ་ས་ནས་ཡར་ཞལ་ཟླ་རྡོ་རྗེ་བི་ན་ཡ་ཀ་ནས་ཅེས་ནས་ཞལ་ཟླ་རྡོ་རྗེ་པའི་སྒོ་ནས་ཚུར་ལྡོག་ལོག་ན་རྐང་པའི་སྒོ་ལ་གནས་ཡོད་རེད་ཟེར་ས། དེ་ནས་ཡར་འགོ་བཙུགས་ནས་དེ་བཤད་སྲོལ་བྱས་ན། དེ་ནས་འདི་ཁོང་རྩོམ་པ་པོ་དེ་དེ་ཡིན་ས་ཆེ་ཁར་མི་ཏྲ་ཛོ་ཀི། དཔལ་ལྡན་ཤ་བ་རི་དབང་ཕྱུག་ཅེས་ཟེར། ཁོང་གིས་བླ་མ་ལ་དེ་ནས་མགོན་པོ་ཕྱོགས་དུས་པའི་གི་དབང་ལུང་དེ་ཚོ་ཡར་ཞུས་བྱས། ཨ་ནི་ཁྱོད་དེའི་གར་སུ་དགོས་རེད། སྒྲུབ་པ་ཉམས་ལེན་བྱེད་ཤོག་ཟེར། ཨ་ནི་མགོན་པོ་སྒྲུབ། ཡུན་རིང་པོ་བསྒྲུབས་ནས་མགོན་པོ་འགྲུབ་ཡོད་མ་རེད། ཨ་ནི་ཁོ་རང་བླ་མ་ལ་ཡར་ཞུས་ནས། ད་ཡུན་རིང་པོ་བསྒྲུབས་ནས་ངས་འགྲུབ་མ་སོང་ཟེར། ད་ཁྱོད་རང་ཕར་སོང་ནས་མཛོ་སྐད་ཕར་རྒྱག་ནས་བསྡད་དེ། མ་ཧེ་སྐད་རྒྱག་ནས་བསྡད་དེ། བླ་མ་དགོངས་པ་ཚོམས་ནས་དེ་ལབ་ཟེར། ཁོང་གི་བླ་མའི་གི་མན་ངག་དེ་ག་རང་བརྩིས་བྱས། ཤ་བ་རི་གྲུ་དཔོན་ལ་ཡར་འཛུལ་བྱས་ནས་ཨོ་ཟེར་ནས་སྐད་རྒྱག་བསྡད་དེ། ཨོ་མཛོ་སྐད་དེ་ས་ང་ཚོ་བོད་པའི་གི་ནང་ལ་དེ་རིང་ཁ་སང་མཛོ་སྐད་རྒྱག་ནས་བདེན་པ་འདེད་བསྡད་ཡ་གི་ཁུངས་འདྲ་པོ་དེ་ད་དེ་བཙུགས་དགོས། བླ་མའི་གི་བླ་མ་ལ་དད་པ་ཆེན་པོ་ཡིན་ཙང་ནས་ད་ག་རང་བྱས་བླ་མའི་བཀའ་སྒྲུབ། མཛོ་སྐད་རྒྱག་ནས་བསྡད་དེ་བར་གཅིག་ལ་དེ་ནས་ཤ་བ་རི་གྲུ་དཔོན་ཕྱི་ལོགས་དེ་ནག་ཡོང་མེད་བཟོ་མཁན་འདྲ་ཅིག་ཚོར་ཡོང་། ཅེས་ལྟ་དུས་ག་ལ་མགོན་པོ་ཕྱོགས་དུས་པའི་ཞལ་གཉིས་དེ་མཇལ་བ་རེད། ཨ་ནི་ཡར་ལྟ་གི་ན་ད་ཁྱེད་ནི་རྟ་ཕལ་ཆེར་ཡོད་ལ་མ་རེད་པ། གཟི་བརྗིད་དང་པ་ད་ཆེན་པོ་ཞེ་པོ་ཅིག་མགོ་དེ་ཚོ་སྤྲིན་པའི་གསེབ་ནས་ཡར་འཛུལ་བསྡད་མཁན་དེ་འདྲ་ཆགས་བསྡད། དེ་ནི་བྱས་ཙང་རྐང་པ་མཐོང་དུས་ག་ལ་ཞལ་ཟླ་རྡོ་རྗེ་བི་ན་ཡ་ཀ་ནས་ཡིན་ཏེ། དེ་ནི་ཡར་རེ་རེ་བལྟས་བྱས་བྱས་ནས་དེ་ནི་ཐ་མ་དེ་ད་མགོ་ས་མ་ཐོག་ཡར་ཚུད་རེད། འོ་ད་དེ་འདྲ་བཤད་ཡོད། ད་དེ་ཚོ་སྒྲུང་ཆེ་རེད། ཨ་དེ་གི་དེ་རེད། ཨ་ནི་རྫས་རང་བཞིན་བརྒྱད་པ་དེ་ཤེས་ཚར་ཡོད། རྣམ་པ་ཚོ་སྙན་ངག་སྦྱོང་མྱོང་མཁན་ཡིན་ན་ད་དེ་ཚོ་ལབ་ཚར་དེ་སྟབས་བདེ་པོ་ཞེ་དྲག་བཟོ་ཚར། ཨ་ནི་སྦྱོང་མ་མྱོང་མཁན་ཡིན་ན་གཟབ་གཟབ་ནས་དེ་བྱས་ནས་སོ་སོ་གི་ཚར་ཁ་ཤས་མར་ཉན། ངས་སྒྲ་སྒམ་ཟུར་ལ་གཏོང་ཡོང་གི། དངོས་གནས་བྱས་ན་ངས་འདི་ཉི་མ་ཉི་མ་ལ་དཔེ་བརྒྱད་ཁྲིད་ན་ད་ཡག་པོ་ཆགས་ས་རེད། ད་ང་ཚོ་དེ་ཚ་བ་འདྲ་ཆེ། དེ་ནས་འདིའི་སྒང་དེ་ལ་ངས་ཨ་མཆོག་ནང་དགའ་ཡ་དེ་ཡོད་ན་ཐག་རིང་པོ་ཕར་ཚུར་འགྲོ་ནས་ཁྲིད་དེ་ཆོག་དེ་མེད་དུས་ག་ལ་ཐབས་ཤེས་མི་འདུག་དེ་ཡོད་ན་ང་རང་ལ་ཕན་ས་རེད། ཡར་ལངས་ནས་ཏོག་ཙམ་ཅིག་ཁྲིད་དེ་ན་ཅིག་གུ་ཡངས་པོ་འདྲ་གསོང་པོ་འདྲ་ཆགས་ས་རེད་དེ། འོ་ཡ། ད་འདི་རྫས་ཀྱི་རང་བཞིན་བརྒྱད་ཀྱི་དེ་དཔེར་ན་དབྱངས་ཅན་མ་གི་བཟོ་འདྲ་བོ་ཅིག་ལ་ཆ་བཞག་ན། ཁོང་གི་ཕྱི་ཕྱག་ལ་ཨ་ནི་ངང་པ་ཅིག་བཞེངས་ཡོད་རེད། བྱས་ཙང་ཁོ་ལ་ཨ་ནི་ལག་པ་ལ་བཻ་ཌཱུརྱ་གི་པི་ཝང་ཅིག་ཁུར་བ་རེད། དེ་ནས་སོ་རས་དཀར་པོ་གྱོན་པ་རེད། ཨ་ནི་ས་ར་སྭ་ཏི་གི་མཚམས་བྲག་ལ་ཡོད་རེད། དེ་ཚོ་རྫས་རེད། ད་ནང་བཞིན་དཔེར་ན་མ་དགའ་ལྡན་བརྒྱད་ཀྱི་བཟོ་འདྲ་བྲིས་ན། རྒྱུ་པགས་སྐམ་པོ་ཅིག་ཡོད་རེད། ཆུ་ཚོད་ཅིག་བཏགས་ཡོད་རེད། མིག་ཤེལ་གོར་གོར་ཅིག་ཡོད་རེད། ཨ་ནི་རྡོ་རྡེ་དཀར་པོ་ཅིག་ཡོད་རེད། འོ་རྫས་དེ་ཚོ་བྲིས། རྫས་དེ་ཚོ་གི་ཐོག་ནས་ལྷ་ཞེ་དྲག་པ་ཅིག་ངེས་སུ་ཐུབ་དགོས་རེད། ད་ག་ནང་བཞིན་གྱི་མི་ལ་བཞད་པའི་རྡོ་རྗེ་ཟེར་ད་ཅིག་ད་ནི་གཟུགས་པོ་ལ་དེ་ཅིག་ལ་ག་རེ་ཟེར་དགོས་རེད། རས་ཀྱི་ག་རེ་ཟེར་དགོས་རེད། རས་གཟན་ཅིག་ཡོད་རེད། སྒོང་ཐག་ཅིག་ཡོད་རེད། རྫ་ལ་ཆང་རྒྱུ་ཅིག་ཡོད་རེད། དེ་ནས་བླ་མས་གནང་བའི་མན་ངག་ཤོག་དྲིལ་ཅིག་ཡོད་རེད། འོ་དེ་ཚོ་གང་ག་དེ་ད་བྲག་ཁ་བཏགས་ས་ནས་ཉར་ནས་བསྡད་པ་རེད། འོ་ད་དེ་འདྲའི་གི་ཐོག་ནས་བྲིས་དགོས་རེད། དེ་ག་ནང་བཞིན་གྱི་ལྷ་ཆེན་བྱམས་པ་འདྲ་ཞིག་བྲིས་ན། ཨ་ནི་བྱས་ཙང་ད། ཆོས་གོས་སྣམ་སྦྱར་གྱོན་ཡོད་རེད་ཟེར་ན། ཆོས་གོས་སྣམ་སྦྱར་དང་ལྡན་པ་རེད་ཟེར་གྱིས་བྲིས། དེ་ནས་ཤེལ་ཤེལ་ཡོད་རེད་ཟེར། དེ་ནས་ཞི་བདེ་གི་གཟེངས་རྟགས་ཕྱག་ལ་ཡོད་རེད་ཟེར། ཨ་ནི་ཆ་རྐྱེན་གསུམ་ཐོག་ནས་བྲིས་བཞག་ན། གྲྭ་ཆས་གྱོན་ཡོད་རེད་ཟེར། ངས་དེ་ག་ལབ་ཚར་དུས་ག་ལ་ཨ་ནི་ཞི་བདེ་གཟེངས་རྟགས་ཡོད་མཁན་གཞན་པའི་དེ་ཚོ་ཕར་བཅད་འགྲོ། དེ་ནས་མིག་ཤེལ་གྱོན་ཡོད་རེད་ཟེར། མིག་ཤེལ་གྱོན་མེད་མཁན་དེ་ཚོ་བཅད། དེ་ནས་ཞི་བདེ་གཟེངས་རྟགས་ཕྱག་ལ་ཡོད་རེད་ཟེར་དུས་ག་ལ་དེ་མེད་མཁན་དེ་ཚོ་བཅད། དེ་འདྲས་བྱས་དུས་ག་ལ་ཐམས་ཅད་མཁྱེན་པ་གཅིག་པུ་ངོས་འཛིན་བཟོ་ཐུབ། འོ་དེ་འདྲས་བྱས་བྱས་ནས་ང་ཚོ་གོང་མ་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་དེ་ནས་འཇམ་མགོན་ས་སྐྱ་པཎྜི་ཏ་རེད། ཁོང་རྣམ་པ་ལ་རྫས་ཀྱི་ཐོག་ནས་དཔེ་བརྗོད་བྲིས་ན། འོ་བྲིས་སྟངས་དེ་འདྲས་བྱས་ནས་བྲིས་དགོས་རེད། འོ་ཡ་དགོངས་དག་ངས་དེ་རིང་ཨ་ནི་ག་རེ་ཟེར་དགོས་རེད་དེ། དཔེ་བརྗོད་ས་ནས་མང་ཙམ་ཞུས་སོང་། དེ་ད་ཕལ་ཆེར་ཞུ་ཐུབ་ས་མ་རེད། དེ་ནས་འོ་ད་དེ་གི་རྫས་རང་བཞིན་བརྒྱད་པ་ཞུ་ཚར་ཡིན། དཔེ་བརྗོད་ངེས་པར་དུ་བྲིས་དགོས། ཁྱེད་ཚོ་དཔེ་བརྗོད་འདྲ་མི་འདྲ་དེ་འདྲའི་ཀློག་དྲ་རྒྱ་ནང་ལ་ངའི་མིང་བྲིས་ནས་བཞག་ན་དེ་ཕལ་ཆེར་སྙན་ངག་དཔེ་བརྗོད་དྲ་རྒྱ་ནང་བྱང་ཆུབ་དེ་འདྲའི་ཡོད་ས་ཡོད། འོ་ཡ། ད་ས་བཅད་གསུམ་པ་དེ་དེ་ནས་རང་བཞིན་བརྒྱད་པའི་རྗེས་འཇུག་བསྡུ་བ། སྙན་ངག་རྩ་བ་ནང་ལོགས་ལ་ཨ་ནི། རིགས་དང་བྱ་བ་ཡོན་ཏན་རྫས། རང་བཞིན་བརྒྱད་པ་འདི་འདྲ་ནི། སྐད་ཅིག་ཀུན་ལ་རྒྱལ་སྲས་ཉིད། སྙན་ངག་ལ་ཡང་འདི་ཡོད་དོ། འོ་དེ་དོན་དག་ག་རེ་ལབ་པ་རེད་ཟེར་ན། རིགས་དང་གཅིག་བྱས། བྱ་བ་དང་གཉིས་བྱས། ཡོན་ཏན་དང་གསུམ་བྱས། རྫས་དང་བཞི་དེ་ནི། དཔེར་ན་རྒྱལ་པོ་གཅིག་གིས་རྒྱལ་ཁབ་གཅིག་འཛིན་སྐྱོང་བྱས་ན་རྒྱལ་སྲིད་མེད་དུ་མི་རུང་བ་ཡིན་པ་ནང་བཞིན་གྱི། བསྟན་བཅོས་ག་འདྲ་ཅིག་ཡིན་ན། གཞུང་ལུགས་ག་འདྲ་ཅིག་ཡིན་ན། གཞུང་ལུགས་དེ་དང་འབྲེལ་བའི་རིགས་དང་བྱ་བ་དང་ཡོན་ཏན་དང་རྫས་བཞི་དེ་མེད་ཐབས་མེད་མཁན་ཅིག་རེད། བྱས་ཙང་སྙན་ངག་གི་གཞུང་དེ་ཡང་གཞུང་ལུགས་ཅིག་ཡིན་ཙང་ནས་རིགས་དང་བྱ་བ་ཡོན་ཏན་རྫས་བཞི་དེ་མེད་ཐབས་མེད་པ་ཅིག་རེད། དེ་ནས་བྱས་ཙང་ དེ་ཡིན་ཙང་ནི་སྙན་ངག་ལ་ཡང་རིགས་དང་བྱ་བ་ཡོན་ཏན་རྫས་གཞན་དུ་ཡོད་པ་རེད། ཡོད་པ་མ་ཟད་གལ་ཆེ་བ་རེད། གལ་ཆེ་བ་ཡིན་ཙང་ནི་ད་གང་ལ་བཤད་པ་རེད། དེ་འདྲ་གི་བཟོ་འདྲ་བོ་ཅིག་ཡིན་ས་རེད། ད་དགོངས་དག་དེ་ནས་དེ་འདྲ་ཅིག་ལ་ཆགས་ཆགས་གི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གིས་དེ་ཚོ་དཔེ་བརྗོད་སྤྲད་ཨ་ཐག་མ་ཐག་དེ་ཁ་ཚུར་བཤད་ཡ་རིགས་བྱ་བ་ཡོན་ཏན་དེ་གའི་གང་ག་དཔེ་བརྗོད་སྤྲད་ཨ་ཐག་མ་ཐག་དེ་གཟབ་གཟབ་བྱས་ནས་ཉན། དེའི་ནང་ལ་དཔེ་བརྗོད་འབྲི་འགྲོ་རྒྱུ་ཡོད་མ་རེད། གཟུགས་ཅན་འབྲི་འགྲོ་རྒྱུ་ཡོད་མ་རེད། ཁྱེད་རྣམ་པས་དཔེ་བརྗོད་འབྲི་རྒྱུ་ནང་ལོགས་ལ་དཔེ་བརྗོད་འབྲི་ཡོད་ས་དང་གཟུགས་ཅན་འབྲི་ཡོད་ས་འདྲ་དེ་ཚོ་འབྲི་རྒྱུ་ཡོད་མ་རེད། ད་དེ་འདྲ་ཅིག་ལ་ཆགས་ཆགས་གི་ཐུགས་རྗེ་ཆེ་གནང་།